མ་ཎི་པདྨེ་ཧཱུྃ། ད་ངས་ནང་ལོགས་ལ་རྣམ་པ་ཚོ་སྨོན་ལམ་ཚོགས་ས་དེ་དེ་ལ་རེད་ཤག་ར། ཕྱོགས་བཞི་ཀ་ལ་འདུག་རོ། དེ་ལ་ད་ལྟ་རིན་པོ་ཆེ་ཁོང་ཚོ་བཞུགས་ས་དེ་རེད་ཤག་རོ། དེ་མཆོད་རྟེན་དེ་ཁ་སང་ངེད་ཀྱིས་ད་ལྟ་ཨོཾ་མ་ཎི་པདྨེ་ད་ལྟ་བྲིས་བཞག་གི་འདུག་དེ་ངས་དེ་བཞག་སོང་། དེ་དེ་འགྲོ་བ་དེ་ངས་དེ་བཞག་སོང་ཁ་སང་། འདི་རེད། ཨ་ནི་སྐོར་ར་ཅིག་རྒྱབ་རོ། ཨ་ནི་ཕར་ཕྱོགས་ལ་མེ་ཏོག་གི་མཆོད་པ་ཅིག་ཕུལ་འདུག་རོ། འོ་འདི་ངས་རྣམ་པ་ཚོ་ལ་ཅིག་སྟོན་དགོས་རོ། མེ་ཏོག་གི་མཆོད་པ་ཕུལ་རྒྱུ། མེ་ཏོག་གི་མཆོད་པ་ཨ་ནི་ཕུལ་མཁན་ཁོ་རང་ཨ་ནི་ལོ་ཆེན་པོ་ཞིག་འདུག་རོ། ཨ་ཁུ་ཅིག་འདུག་ཨ་ནི་ཁོ་རང་བསྡད་ཡོད་ན་ཁོ་རང་ཡང་དུ་ཁྱུག་ཅིག་སྐད་ཆ་བཤད་དགོས་རོ། འོ་དེ། འོ་དེ། ཨ་དེ་ངས་ཀྱི་རོ། མེ་ཏོག་གི་མཆོད་པ་ཕུལ་བཞག་སྟེ། ཨ་མ། དངོས་གནས། དཔེ་ཁོ་ར་མཐོང་བ་ཙམ་གྱིས་སེམས་པ་སྐྱིད་པོ་ཆགས་ཡོད། འོ་འདི་རེད་ཤག་བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། མེ་ཏོག་འདི་ག་འདྲ་ཞལ་འདེབས་འདྲ་པོ་ཕུལ་དགོས་རེད། རེད་རེད་རེད་རེད། ཨ་ལེ་པཱ་ལགས་བྱེད་དགོས་རེད་འདི་འགན་ཆེ་ས། ལགས་འོང་ལགས་འོང་ལགས་འོང་། ཨ་ལེ། ག་དུས་འགྲོ་ག་ཚོད་འགྲོ་རེད། ལོ་ག་ཚོད་འགྲོ་རེད། 2005་ནས་འགྲོ་སོང་། ཨ་ལེ། ལགས་སོ། དུས་ཚོད་ལོ་གཅིག་གི་ནང་ལོགས་ལ་ག་དུས་ནས་འགོ་བཙུགས་དགོས་རེད་དེ་བྱས། ཕྱི་ཟླ། ཕྱི་ཟླ་11་གི་ཏ་རིག་28་ཙམ་ནས་ཕྱི་ཟླ་རིང་རྒྱུན་རིང་པོ་བསྡད་ན་གསུམ་པའི་ཏ་རིག་5་ཟླ་བ་གསུམ། ཨ་ལེ། ཙམ་ཞིག་ད་དེ། དེ་ནི་བར་དེ་བར་དུ་ཆད་དགོས་མ་རེད། དེ་བར་དུ་ཆད་ཀྱི་ཡོད་མ་རེད། ཨ་ལེ་ལགས་སོ། ག་བ་ནས་ཡིན་པཱ་ལགས་ག་བ་ནས། ཡང་ང་རྡ་རམ་ས་ལ་ཡིན། ལགས་སོ། པཱ་ལགས། ཧང་སང་ཡག་པོ་འདུག་པཱ་ལགས། དེ་ཨ་མ་དེ་མཐོང་བ་ཙམ་གྱིས་སེམས་པ་སྐྱིད་པོ་ཆགས་ཡོད་ཅུ། དེ་མཆོད་པ་དེ་མི་མང་གཅིག་གི་མཆོད་པ་རེད། ཨ་ལེ། འཛམ་གླིང་ཡོངས་ཀྱི་མི་མི། བོད་མི་ཡིན་ནའི་རེད། ནང་པ་ཕྱི་པ་ག་རེ་ཡིན་ནའི་དེ་ཞལ་འདེབས་སྒོར་མོ་100་200་གནང་ན། ཨ་ནི་དེ་གི་རུག་རུག་བཟོས་བྱས་མཆོད་པ་རྒྱ་ཆེན་པོ་ཆགས་འགྲོ་བ། ལགས་སོ་ལགས་སོ། ད་དེ་ཉི་མ་མང་པོ་ད་བཞག་ཐུབ་ཡ་མི་འདུག་གང་ཡིན་ཟེར་ན། ཨ་ནི་ཉི་མ་ཕུལ་ཡ་ཉི་མ་གཅིག་དགོས་ཀྱི་འདུག་ད་ཏིང་མང་པོ་རེད་བ། འདུག་བ་འདུག་བ། ཨ་ནི་འཁྲུ་ཡ་དེ་ཉི་མ་གཅིག་དགོས་ཀྱི་འདུག་བ། ལགས་སོ། འདི་པཱ་ལགས་མཉམ་དུ་རོགས་པ་བྱེད་མཁན་དེ་འདྲས། ཡོད་ལ། ཨ་ལེ། རྒྱ་གར་ཕྲུ་གུ་བཞི་ཡོད། ཨ་ལེ་ལགས་སོ། ཨ་ནི་ཡང་ཁོང་ཚོ་ཤེས་ཀྱི་ད་འདི་གམ་ཚོ་གླ་ཁ་ཡོད་མ་རེད། ང་ཚོ་ལྔ་ཡོད་རེད། ཨ་ནི་ང་ཚོ་ཆོག་འདུག་འགོ་བཙུགས་པ་དང་། མི་མང་མང་པོ་རོགས་པ་བྱེད་ག་ཕེབས་ཀྱི། ཨ་ལེ་ལགས་སོ། ཆུ་ཚོད་1་ཚར་ཆུ་ཚོད་2་ཚར་2་ཚར། ལགས་སོ། ག་དུས་འགོ་བཙུགས་དགོས་རེད་པཱ་ལགས་འདི་བྱས་འདི་ལས་ཀ་འདི། ཁོ་ཚོ་ཆུ་ཚོད་8་པ་ཙམ་དུ་སླེབས་ཀྱི་མ་རེད། བླ་མས་འདི་བཟོས་འདི། མཆོད་པ་ཕུལ་འདི་ཆུ་ཚོད། 7་པ་ 8་པ་ལ་མ་གཏོགས། ཨ་ལེ། གང་ཡིན་ཟེར་ན་གནམ་གཤིས་གྲང་ཁ་ཐུག་ལ་ངའི་རོགས་པ། རྒྱ་གར་དེ་ཚོ་ལས་ཀ་བྱེད་ས་དེ་ཚོ་མགྱོགས་པོ་སླེབས་ཀྱི་མི་འདུག་ཨ་ལེ་ཕྱི་དྲོ་ཆུ་ཚོད་7་པ་8་པ་ལ་ཡིན་པས། ཞོགས་ཀས་ཞོགས་ཀས། ཞོགས་ཀས་བླ་མས་དེ་པཱ་ལགས་འདི་ད་ལྟ་འདི་ཕུལ་འདུག་ཨ། འདི་ག་དུས་ཕུལ་རྒྱུ་འདི་ཞོགས་ཀས། ཁ་སང་ཁས་ཉིན་ཕུལ་རྒྱུ། ཨ་ལེ་ཨ་ལེ་ཉི་མ་གཉིས་བཞག་འདུག་ཨ། ཉི་མ་ཡག་ཤོས་དེ། མང་ཤོས་དེ་ནི། ཉི་མ་གསུམ་བཞག་ཉི་མ་གསུམ་ལགས་སོ། གཞི་རྟེན་དེ་མར་ཞུས། ཨ་ནི་སྔ་རྟེན་དེ་ཡང་བསྐྱར་ཡར་ཕུལ། ལགས་སོ། མེ་ཏོག་དེ་དེ། ཁོ་རང་ཚོ་ཁྲི་ཀ་སྤྲད་མཁན་ཡོད་རེད། ཨ་ལེ། ཁོང་ལ་ཁྲི་ཀ་བཏང་བ་ཉི་མ་གཅིག་སྔོན་ལ། ལགས་སོ། མེ་ཏོག་སོས་པ་ཡག་ག་ཡོད་རེད། ད་ང་ཚོ་སང་ཉིན་མདང་དགོང་ཉི་མ་གཅིག་འགྲོ་རེད། དེ་རིང་ཉི་མ་གཉིས་འགྲོ་རེད། སང་ཉིན་ཉི་མ་གསུམ་གནངས་ཉིན་ཀ་མར་ཞུ་དགོས་ཡོད་རེད། ཨ་ལེ། ལགས་སོ། ཡ་ཅིག་ཞུ་ཡག་གྲ་སྒྲིག་ར་བྱེད་ཀྱི་འདུག་མེ་ཏོག་དེ་འདུག་ཏན་ཏན་ཡག་པོ་བསྡད་འདུག་དཔེ་ཡག་པོ་བསྡད་སོང་པཱ་ལགས། ཡང་བསྐྱར་ཡང་བསྐྱར་མགྱོགས་མགྱོགས་པོ་ཕུལ་ཐུབ་ན་རེད་བ། པཱ་ལགས་འདི་འདྲ་ཕུལ་གྱི་ག་འདྲ་བསམ་བློ་འགྲོ་བསྡད་འདི་ག་འདྲ་སླེབས་སོང་། ལགས་འོང་དེ་ང་ཉི་མ་ད་ལོ་ཆེན་པོ་རེད། དགུན་ཁ་དགུན་ཚོང་དུ་མ་འགྲོ་བ་བྱས་དེ་དེ་བ་ཆུ་ཀུན་གྱི་མེ་ཏོག་འདྲ་པོ་ཅིག་ཏིང་ཡོད་མ་རེད། དེ་ནང་ལ་ཡ་ཨ་ནི་མཆོད་པ་ད་500 600 300་ལས་ཕུལ་གྱི་ཡོད། ལགས་སོ། དེ་འདྲའི་ཅིག་ལ་ཕར་ཕ་གི་མགོ་སྐོར་དེ་གི་ནང་ལ་ཏིང་70 80་ཅིག་ཨ་ནི་ལྡི་ལི་དེ་ང་ཨ་ཅག་ལགས་ཅིག་མཆོད་ཕུལ་གྱི་འདུག་ཨ་ལེ་ལགས་སོ། ཏིང་རང་འགྲིག་བྱས། ཨ་ཅག་ལགས་དེ་ངས་རོགས་པ་བྱས། ངས་རོགས་པ་བྱས་ག་ད་ཨོ་ཡག་པོ་འདུག་ཟེར། ད་ནི་དེ་རོགས་པ་བྱས་ཁོ་ཚོ་འགྲིག་སྟངས་ཚོ་ཕ་ཕ་ཇོ་དེ་ཡོད་རེད། ཨ་ནི་ཁོ་ཚོ་མཚམས་མཚམས་ལ་མ་གཏོགས་ཕེབས་ཀྱི་མི་འདུག་ཨ་ནི་དགུན་ཁ་ཏག་ཏག་ཕེབས་ཀྱི་མི་འདུག་དེ་ཚོ་དུས་ནི་དེ། ལགས་སོ། ད་ང་ག་པར་བསྡད་ནས་ཨོ་ད་དེ་ང་རང་མཆོད་པ་དེ་ཟླ་བ་གསུམ་རེ་བསྡད་ཤུགས་ལ། དེ་མཆོད་པ་དེ་ཕུལ་ཤེས་ན་དགའ་ས་རེད་བསམ། ཏིང་དེ་ག་ཡེ་ནས་ང་རང་ཚོ་ནང་པའི་གི་ཏིང་བཟོ་ལྟ་དེ་རག་ཡ་མི་འདུག་ཨ་ནི་ཁོ་རང་ཚོ་གི་ད་རྒྱ་གར་གི་ཀ་ཏུ་བ་ཟེར་འདུག་བ་ལ། ཀ་ཏུ་བ་ལས། འོ་འདི་འདྲའི་སྟོང་ཕྲག་གཅིག་ཙམ་ཞིག་ཉོས་ཡིན། ཨ་ལས་ལགས་སོ། འདི་ལ་མཆོད་པ་ཅིག་ཕུལ། འདི་ནས་མི་གཅིག་སླེབས་ནས་ཡ་པཱ་ལགས་ཏིང་བདུན་ཚར་གཅིག་བསྡད་ཡོད་ད། བདུན་ཚར་གཅིག་ད་གསུངས་གི། འདི་འདྲའི་སྤྲད་སྤྲད་ད་ཁ་ཤས་ཁ་ཤས་ཏིང་ཆེ་ཆུང་འདྲ་མ་འདྲ་ཏིང་འདི་དཀྱིལ་འཁོར་སྒྲིག་དུས་ཙམ་ནས་ཏག་ཏག་བསྡད་ཀྱི་མི་འདུག་ཨ་ལགས་སོ། ཨ་ནི་ངས་རྗེས་ལ་ཁོང་ཚོ་ཏིང་སྤྲད་དགོས་གསུངས་ན། སྐུ་མཁྱེན་ཚ་འདི་སྣོམ་ཕེབས། འདིའི་སིམ་བོལ་འདི་གཅིག་པ་གཅིག་རྐྱང་ཡོད་ན་ད། ལགས་སོ། ས་ཆ་འདི་འདྲ་ཅིག་ལ་འདུག་ག་ཡ་འདི་འདྲ་ཅིག་ལ་འདུག་ཞུས་བཞག་ཡོད། འདི་འདྲ་ཅིག་ཅན་སྟོང་ཕྲག་དྲུག་བདུན་ཚར། ཨ་ལས་ལགས་སོ། འདི་ནས་ཕ་གིའི་ས་ཆ་དེ་ཤར་ཤར་ངས་འདི་ས་ཆ་ཅིག་ལྟ་ཡོང་དང་། འདི་ཡག་པོ་ཞུ་འདུག་ད་ཏིང་ད་ཆེན་པོ་རེད། ཆུ་བཏང་ཡ་ད་དེ་ཚོ་དཔེ་མི་དེ་མེ་ཏོག་ལྡུམ་ར་དེ་ཚང་ལ་ཡང་ལྟ་དགོས་རེད་བསམ་ནས། མ་བུ་ཚོ་གསོལ་སྟོན་ལ་ཡང་སྙན་ཞུ་རྒྱག་ཡིན། ཨ་ལས་ལགས། ང་འདི་འདྲའི་མཆོད་པ་ཕུལ་ཡ་ཡིན། ད་ང་ཤོག་གུ་མ་འགྲིག་སོང་། ཤོག་གུ་འགྲིག་གི་མེད། ང་སི་ཊིལ་ཏིང་འདི་འདྲ་འགྲིག་ཡ་ཡིན། ཨ་ནི་ལྷག་པར་བར་དུ་ང་མེ་ཏོག་དེ་དེ་ནས་ཁྱེད་རང་ཚོ་ཨ་ནི་མ་བུ་ཚོ་གསོལ་སྟོན་གྱི་ཨ་ནི་ཧོལ་སེལ་སྤྲད་མཁན་ཡོད་ན་ང་ལ་ཀོན་ཊེག་བྱེད་རོགས་ཏེ། ཨ་ནི་གོང་ཚད་དེ་ཏག་ཏག་ཞིག་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་བིལ་བཏང་བ་གཞི་བཟུང་གི་ཆང་མི་ཇ་མ་བྱེད་ཚུགས་བྱས་ང་རང་པེ་ཤལ་ལྟ་གི་ལྟ་གི། ཨ་ནི་འགྲིག་གི་རེད་གསུངས་སོང་། ལགས་སོ། ཨ་ནི་ང་ལ་སྙན་ཞུ་རྒྱབ། 2005་ནས་རྒྱབ་རེད། ཨ་ལས། སྙན་ཞུ་རྒྱབ། ཨ་ནི་སྙན་ཞུ་དེ་གཞི་བཟུང་། ཨ་ནི་ང་ལ་ཨ་ལས། འདི་ངས་སྙན་ཞུ་དེ་གཅིག་པ་གཅིག་རྐྱང་ཀོ་པི་ཞིག་བྱས་ད། ངས་ཀྱི་དེ་ཕོན་དང་དེ་མེ་ཏོག་ཕུལ་ཡག་དང་དེ་ལས་ཁྱི་ཡག་དང་དེ་གའི་སྐུ་ནི་ལེགས་པར་བ། ཨ་ནི་དེ་ན་ལགས། དེ་ངས་ཀོ་པི་ཞུས་མིན་ཡ། ལགས་སོ། སྙན་ཞུ་ནི་མ་དེ་དེ་ཡ་དེ་གི་མ་བུ་ཚོ་གསོལ་སྟོན་གྱི་ཨ་ནི་ཅེར་མེན་གྱི་མཚན་རྟགས་ཡོད་རེད། ལགས་སོ། ཨ་ནི་མཆོད་རྟེན་རིན་པོ་ཆེ་ནང་ལ་བཞུགས་མཁན་གྱི་དེ་པཎྜི་ཏ་ཅིག་དེ་གལ་ཆེ་ཞིག་འདུག་ཁོ་རང་གི་མཚན་རྟགས་ཡོད་རེད། ཨ་ནི་དེ་དམག་མི་གི་འགོ་དཔོན་ཞིག་འདུག་ཁོ་རང་གི་མཚན་རྟགས་གསུང་དགོས་ཀྱི་འདུག་ལགས་སོ། ཨ་ནི་དེ་ཉི་མ་གཉིས་གསུམ་མ་གཏོགས་རག་གི་མི་འདུག་ཨ་ནི་དེ་བྱས་ནས་སྤྱི་ཟླ་གཉིས་པའི་ཏ་རིག་28ནས་ཡར་སྙན་ཞུ་རྒྱབ་བྱས་སླེབས་པ་དང་ཞུས་ནས་སྤྱི་ཟླ་12ཀྱི་ཏ་རིག་3ལ་ཨ་ནི་དེ་པཱ་སི་བཏང་སོང་། ལགས་སོ། ད་དེ་ལོ་མང་པོ་འགྲོ་སོང་། རི་ཀོ་པོ་ཏྲ་ཉག་དེ། ཨ་ལས་ལགས་སོ། ད་2005གི་སྤྱི་ཟླ་3པའི་ཏ་རིག་31བར་དུ་ཟེར། ཨ་ལས་དཔེ་ཡག་པོ་ཚོགས་ཀྱི་གནང་སོང་། ཨ་ནི་ང་རང་ཡང་ཕོན་ཚོ་འཁྱེར་བདེ་པོ། ལས་ཀ་བྱེད་བདེ་པོ། གཡས་གཡོན་དུ་གཙང་མ་བཟོ་བདེ་པོ། ཨ་ནི་འདུག་ཨ་འདུག་བྱས་མི་མང་གིས་རྒྱ་ཆེ་རུ་ཆེ་རུ་ཆེ་རུ། རེད། ཞལ་འདེབས་ཕུལ་ཞལ་འདེབས་ཕུལ། ང་རང་ཕུལ་ཡག་དགོས་ཨེ། ཏོག་ཙམ་སེམས་ལ་ཚང་ང་དེ་གམ་བཞག་ཕུལ་དགོས་ཕུལ་དགོས་བསམ་ཡག་ཁོ་ལས་རྦད་ཁོ་རང་ཡ་རྒས་སོང་། རེད། དཔེ་ཧང་སང་ཡོད་འདུག་པ་ལགས་དེ་ད་དུས་ཁོ་རང་ནས། ད་ངས་མཆོད་པ་དེ་ཐེངས་མ་རེ་རེ་ལ་ཉི་མ་གསུམ་གསུམ་མཇལ་ཡོད་དུས་ཙང་ནས་ཨ་དཀྱིལ་འཁོར་དེ་མ་འདྲ་མ་འདྲ་འགྲིག་ཡོད་རེད། འདུག་པ་ལགས་ངས་གཅིག་པ་རང་འགྲིག་ཡོད་མ་རེད། རེད་ལོགས་ཀ་ལོགས། ཨ་ནི་མཇལ་དར་དེ་མ་ཞུས་ཡང་གསར་པ་ཡ་ད་ད་རེས་ཨ་ནི། མ་མཇལ་དར་རིང་པོ་བཏང་ཡག་དེ་ལྗང་གུ། ང་རང་ཚོ་ད་བོད་པའི་ག་རེ་ཡིན་ནའི་ལྗང་གུ་དེ་དཔེ་དགའ་པོ་གནང་གི་འདུག་བ། རེད་རེད། ཨ་ནི་ལྗང་གུ་ལྔ་ལྡན་ཅིག་བཏང་ཡོད་རེད། ཨ་ནི་ཟུར་གྱི་ལྔ་པོ་དེ་བཀྲ་ཤིས་རྟགས་བརྒྱད། ལགས་སོ། མཇལ་དར་དེ་ཆ་ཚང་ཡོད་རེད། ལགས་སོ། ལགས་འོང་། ཧང་སང་ཡོད་འདུག་པ་ལགས། དངོས་གནས་དཔེ་འདིར་འདུག་ད། ད་ག་ལ་བར་ད། བསོད་ནམས་ས་ཧའི་གི་རྒྱུད་ཆེན་པོ་ཞིག་རོགས་གི་ལ་མཆོད་པ་ཕུལ། ད་སོ་སོ་གི་ས་གནས་གལ་ཆེན་པོ་དེ་གམ་དེ་སླེབས་ཡོང་དུས་ཙ་ནས་ཨ་ནི་སོ་སོས་ག་རེ་ཐུབ་ཐུབ་སྐུ་ཕྱག་ཕུལ་ཐུབ་ཡིན་ནའི་རེད། མཎྜལ་བསགས་གནང་གི་ཡོད་ནའི་རེད། ཚུར་དང་ཚུར་ཅིག་ཧོ་ད་བ་ད་གནང་གི་ཡོད་རེད། སོ་སོ་ཡིན་ནའི་མེ་ཏོག་ཕུལ་ཡ་ལ་དཔེ་དགའ་པོ་ཡོད་ང་། ལགས་སོ། དེ་མེ་ཏོག་དང་མཆོད་པ་བཞེངས་ཚུལ་ན་དེ་ལས་རྐང་གཅིག་དོན་མཛོད་དཔེ་ཨ་ནི་འགྲིག་གི་རེད། ཁྱག་ཡག་འདྲ་པོ་དེ་འདྲའི་དྲན་གི་མི་འདུག་ལགས་སོ། དེ་ཚོགས་ཕུལ་ཡ་ད་འདི་པ་ལ་ཡང་བག་ཆགས་དང་དེ་ཡོད་ཀྱི་རེད་བ། ཅིག་ཡོད་ཀྱི་རེད་བ་ཡང་། ད་2005ནས་ཕྱིན་ཏེ་ལོ་19ཙམ་འགྲོ་གི་འདུག་ལོ་19 ཨ་མ་འགྲོ་གི་འདུག་དངོས་གནས་དཔེ་ཧང་སང་ཡོད་པ། ཆེ་འགྲོ་རེད། ཨ་ནི་མཚམས་མཚམས་ལ་ས་གནས་གཞན་དག་ལ་བསྡད་ཡོད་དུས་ཙ་ནས་ཨོ་སྤྱི་ཟླ་11སླེབས་ཡོད་དུས་ཙ་ནས་ད་ང་དོ་དེ་ལ་ཆོག་པའི་སྐོར་འགྲོ་གི་འདུག་ཨ་བསམ། ཕ་གིའི་ལས་ཀ་ག་རེ་ཡོད་ནའི་འདི་ཕ་འདྲེས་འགྲོ་གི་འདུག་ཨ་ལས། ང་རང་མ་གི་དོ་དེ་ལ་ཆོག་ཕུལ་བ་ཅི་ན་མ་གཏོགས། ལགས་སོ། ཨ་ནི་ཏིང་ད་དེ་ཚོ་པར་ང་རང་ཚོ་རྣམ་རྒྱལ་གྲྭ་ཚང་དེ་སྔོན་མ་ཐོག་ཁ་རྩེ་དེ་བཅོས་ན་ཟེར་ཡོད། ལགས་སོ། དེ་བཅོས་བཞིན་ཡོད་ལགས། པ་ལ་དབྱར་ཁ་ག་ཅིག་ཡོད་དེ་ནི། དབྱར་ཁ་ད་སྔོན་མ་ཡིན་ན་ལོ་10ཙམ་སྔོན་ལ་ཡིན་ན་ཨ་ནི་མ་ན་ལི་ལ་དུག་ལོག་ཚོང་ཁང་ཆུང་ཆུང་ཞིག་ཨ་ལས། དུག་ལོག་ཚོང་ཁང་ཆུང་ཆུང་ཨ་དེ་ཚོང་ཁང་ཉར་ད་དེ་ནས་ལོ་8ལྷག་ཙམ་འགྲོ་སོང་། ཚོང་ཁང་ གཡུལ་བཞག་ཡིན། ལགས་སོ། ཨ་ནི་ཕྱི་ནས་ཕེ་ཤན་དེ་ང་ཚོས་དེ་སྐབས་སོ་སོ་ལོ་ཆེན་པོ་རེད་མགོ་ཚོས་ཀྱི་མི་འདུག་ཡིན་ནའི་ང་ཚོ་ཁང་པ་ཚོང་ཁང་འདུག་ཨ་ནི་ཡུལ་མིའི་ཚོང་ཁང་རེད། ཨ་ནི་རེད། ཁང་གླ་དེ་ཚོ་དཔེ་མ་སྲིད་ཆེན་པོ་ཆགས་སོང་། ལགས་སོ། ཨ་ནི་མགོ་ཐུག་གི་མི་འདུག་ང་ཡང་རྒན་ཡོལ་བསྡད་བྱས་ད་ལོ་གཉིས་ཙམ་ཞིག་ནང་ལ་འདུག་སེ་བསྡད་བཞག་ཡིན་ལ། ལགས་སོ། ཨ་ནི་བར་སྐབས་དེ་ལ་ཕར་ཕྱི་རྒྱལ་དུ་བསྡད་བསྡད་པ་ཡིན་ལ། ཨ་ལས། ཡུ་རོབ་དུ་བསྡད། ཨ་ནི་ཀོ་རི་ཡ་དུ་བ་ལས་བསྡད་བསྡད་དེ་ལས་ཀ་དོན་དག་བྱེད་ཅིང་། ཕ་བ་དེ་ནས་སེམས་དེ་ང་ཁྱོད་བོད་ཡ་དེ་ག་རང་དྲན་གྱི་འདུག་ལགས་སོ། འདི་པཱ་ལགས་ཀྱི་འདི་ལ་ད་བག་ཆགས་དང་འདི། ཨ་ནི་ཡོང་བྱས་ད་ལྟ་བར་དུ་ད་ཅིག་གི་དབྱར་ཁའི་རིང་ལ་ཨ་ནི་ཕྱི་ལོགས་དུ་བ་དེ་གུང་སེང་འདྲ་དེ་འདྲ་ཕྱིན་གནས་སྐོར་ཕྱིན། ཨ་ནི་དགུན་ཁ་ཟླ་བ་གཉིས་གསུམ་ཐོབ་ན་གསུམ་དུ་ཕྱེད་ཀ་ཨ་ནི་དེ་ཆོད་པ། ལགས་སོ་པཱ་ལགས། ལགས་སོ་ཐུགས་རྗེ་ཆེ་པཱ་ལགས། པཱ་ལགས་ང་ཞལ་འདེབས་ཆུང་ཆུང་བརྗོད་ལོ་པཱ་ལགས། རེད། ཞལ་འདེབས་ངས་མི་མང་ལ་ཞུ་སྐུ་འདི་ག་ཚོད་འགྲོ་གི་འདི་ཆ་ཚང་ང་སྤྲད་གི་སོ། དེ་འདྲ་ཁྱོད་ལ་མ་གནང་། ང་ད་ཞལ་འདེབས་ ང་ལ་ཞལ་འདེབས་སྒོར་མོ་100་200་གནང་ན་འགྲིག་གི་འདུག་མི་མང་གི་སྤྱིའི་གི་ཚོགས་པ་ཡོད་དུས་ཟེར་ནས། ཨ་ནི་པཱ་ལགས་འདི་མི་ཚང་གཅིག་གི་ཆེན་པོ་དེ་གནང་ན་ཁྱེད་རང་ཚོའི་སྐུ་ངལ་རེད། ལགས་སོ། ང་རང་ཡང་ཅིག་མི་གཅིག་ག་གཅིག་ཕུལ་བཞག་ན། ཨ་ནི་ང་ཁྲི་ཀ་ལྟར་འདྲ་པོ་དེ་འདྲ་ཆགས་འགྲོ་གི་འདུག་འོ་འདི་རེད་རེད། ད་འདི་པཱ་ལགས། དགོངས་འགལ་མེད་པ་ད་སོ་སོ་སེམས་ཀྱིས་ག་ཚོད་ཕུལ་ཐུབ་ཐུབ་ཅིག་རོ། འདི་ད་རིང་དགོན་པའི་ཡིན་ད། འདི་ཆ་ཚང་དགོན་པ་གི་བཏང་གི་ཡིན་གསུངས། ཐུགས་རྗེ་གཟིགས། རིན་པོ་ཆེ་ཕྱག་མཛོད་ཡིན་ནི་དགེ་བཤེས་ཐུགས་རྗེ་གཟིགས། ང་ལ་ཞལ་འདེབས་སྒོར་མོ་200་300་500་གནང་ན་འགྲིག་ས། དེ་གཅིག་གི་པེ་ཤག་དེ་བསྡུས་ནས་གཅིག་གི་མཆོད་པ་དེ་ང་མི་ཚང་གཅིག་ང་ཁྲི་ཀ་ཁྱོན་ནས་ཡོང་ས་མ་རེད། ལགས་སོ་ལགས་སོ། སོ་སོ་འདི་ནས་ཞུ་བ་བྱུང་ལགས། ཐིགས་པ་བསགས་པའི་རྒྱ་མཚོ་རོ། ང་འདི་སེམས་པ་སྐྱིད་པོ་འདུག་རེད་ལགས་རེད་ལགས། མི་མང་སྒོར་མོ་50་ཕུལ་མཁན་ཡོད་རེད། 100་ཕུལ་མཁན་ཡོད་རེད། 500་ཕུལ་མཁན་ཡོད་རེད། 1000་ཕུལ་མཁན་ཡོད་རེད་བ། རེད་རེད། ཨ་ནི་ཁོ་མི་མང་མང་པོ་ཁྱབ་འདུག་བ། རེད་རེད། ཁྱབ་འདིའི་སྐབས་ལ་ང་རང་ཚོ་གཅིག་གི་ནང་པ་གཅིག་པོ་མ་རེད། དེའི་ནང་ལ་མི་རིགས་སུ་ཕན་ནས་གི་ཨ་ནི་དེ་ང་མ་གི་མཆོད་པ་ཕུལ་ཡོད་བསམ་བསམ་ཅིག་ཡོད་ར་སོ། ཞལ་འདེབས་ཕུལ་ཡོད། ཚོགས་པ་གཅིག་གིས་ཕུལ་ན་དུས་ཙ་ནས་ཨ་ནི་ཁོ་ཁྲི་ཀ་ལྟ་རི་ཆགས་བྱས། རེད་རེད། ང་རང་ཡང་སྐྱིད་པོ་ཞིག་མི་འདུག་ད་དེ་རེད་ལགས། ཁྱོད་དགོངས་དག་ཁྱོད་མ་ན། རེད་ལགས། རེད་ཡ་ཡ་ཡ། ཉི་མ་རེ་བཞི་ཙམ་ལྔ་ཙམ་དེ་ཕུལ་གི་འདུག་ཨ་ལས་ལགས། ཆ་ཚང་ང་ཚོ་ཕུལ་ན་འགྲིག་གི་རེད་པས། པེ་ཤ་ག་ཚོད་འགྲོ་ང་བཏང་ད་འདི་ཁྱོན་ནས་ཡོང་མ་རེད། ཞལ་འདེབས་ཆེ་ཆུང་ག་རེ་གནང་ནའི་ད་ག་རང་འགྲིག་ཐིགས་པ་རྒྱ་མཚོ་རྒྱ་མཚོ་རེད། མི་མང་གི་མཆོད་པ་ཆེད་དུ་ངས་ཕུལ་ཡོད་རེད། མི་མང་གིས་ང་འདུག་མཆོད་པ་བཞེངས་ཡག་འགོ་བཙུགས་དང་། མི་མང་རོགས་པ་བྱེད་མཁན་20་30། ཨ་ལས། མཆོད་པ་འགོ་བཙུགས་པ་དང་ག་མི་བཞི་གི་ཕར་དུ་བ་ལངས་བསྡད་ཡག་རེད། རྒྱ་གར། ཨ་ལས། སྒྲིག་ཡག་དང་རི་མོ་བྲིས་ཡག་དང་ངས་བརྒྱབ། ཨ་ནི་དེ་ནས་འདུག་ཕུལ་རོགས་གནང་། དེ་ནས་ཚུར་ཆབ་རྒྱག་རོགས་གནང་། དེ་ནས་ཚུར་ཨ་ནི་མེ་ཏོག་ཚུར་ཕུལ་རོགས་གནང་། ཨ་ནི་ཆབ་དེ་འདྲ་རྒྱག་རོགས་གནང་། ང་རང་ཇུས་དེ་བཏང་ཐུབ་ན་ནི་མི་མང་དཔེ་འཚང་ཁ་ཤིག་ཕུལ་གི་འདུག་རེད། དུས་ཡིན་ནི། རེད། ད་སྔ་པོ་རང་ཕུལ་ཐུབ་མ་རེད། རེད། སོ་སོའི་སྒེར་གྱི་དེ་བ་ག་འདྲ་བྱས་ཡོད་རེད། ཨ་ནི་ཞྭ་གོ་ཕུལ་ཡག་རེད། ཆུ་ཚོད་9་པ་8་པ་9་པ་10་པ་ཚོ་ཚོ་དེར་ཡ་ག་ལེ་ག་ལེ་ཕུལ་ཚོ་ན་དགོང་དག་ཆུ་ཚོད་5་པ་6་པར་ཚར་གི་འདུག་ལགས་སོ་ལགས་སོ། ཨ་ནི་མི་མང་མང་ཕུལ་འདུག་གནམ་གཤིས་དེ་དྲོད་དེ་སླེབས་རེད་བ། ལགས་སོ་ལགས་སོ། ལགས་སོ། བཀའ་དྲིན་ཆེ་པཱ་ལགས། པཱ་ལགས་མཚན་ག་རེད། ཚེ་རིང་བཟང་པོ་ཡིན། ཚེ་རིང་བཟང་པོ། ཡ་ཡ་པཱ་ལགས་ཐུགས་རྗེ་ཆེ། ད་མང་པོ་དེ་སོ་ཚ་དྲིན་ཆེ་དེ་ཡ་ཡུལ་མི་ཡོངས་སུ་ད་གཞུང་གི་དེ་པུ་ལི་སི་རེད། མང་པོ་འདི་ནང་ལོགས་ལ་དེ་ལས་ཀ་བྱེད་མཁན་ཨ་ནི་མཁས་པ་ནས་གསུངས་པ་ཅིག་ང་ལ་ཀྲི་ཀྲི་པཱ་ལགས་ཀྲི་ཀྲི་པཱ་ལགས་ལབ་ཡོད། ཀྲི་ཀྲི་པཱ་ལགས། ཨ་ལས་ག་རེ་ཡིན་ན་ཀྲི་ཀྲི་པཱ་ལགས། ཀྲི་ཀྲི་པཱ་ལགས་ཟེར་ད་འོ་ཁ་སང་ངས་མ་ཨ་རི་གི་འདུག་གསར་འགྱུར་སྐྱོར་ན་སོ་ངས་དེ་ལ་ཞུ་ཡ་བྱུང་། ཀྲི་ཀྲི་པཱ་ལགས་དེ་བྱས་ནས་ག་རེ་ཡིན་ན་གསུངས་ཡོད། ངས་མ་ན་ལི་ཚོང་ཁང་བཟོ་དུས་ཙང་ནས་ཚོང་ཁང་དེ་ལ་ད་སྒོ་ཡིག་རྒྱག་དགོས་འདུག་ལ། སྒོ་བྱང་རྒྱག་དུས་ཙང་ནས་ནི། ང་ཚོ་མི་ཁ་ཤས་ཤིག་སྐད་ཆ་བཤད་བྱས། པཱ་ལགས་ཀྱི་མིང་ནི་ཚེ་རིང་བཟང་པོ་རེད། བུའི་མིང་ཚེ་རིང་དོན་གྲུབ་རེད། བུ་མོའི་མིང་ནི་ཚེ་རིང་ལྷ་མོ་རེད། ཨ་ནི་ཚེ་རིང་སྒྲོལ་དཀར་རེད། དེ་ཚོ་མགོ་ནས་ཚེ་རིང་ཙང་ཙང་ཡོད་རེད། ལགས་སོ། ངའི་མིང་ནི་མ། ཨ་ལས་འོ་ན་པཱ་ལགས་ཀྲི་ཀྲི་ཀ་ལེག་ཤན་སི་བྲིས་བྱས་ན་ཡག་ས་འདུག་གསུངས་ཀྱི། ཨ་ལས། ཀྲི་ཀྲི་ཀ་ལེག་ཤན་ཧེན་ཌི་ཀ་རབ་ཇུ་ཝེ་ལ་རི་ངས་འདི་ག་གཉིས་གཏོང་གི་ཡོད་རེད། ཨ་ནི་དེ་ཚོ་ཚོང་ཁང་ཁོ་རང་ལོ་19་ཀྲི་ཀྲི་ཀ་ལེག་ཤན་ཀྲི་ཀྲི་ཀ་ལེག་ཤན་ཟེར་མིང་འདི་དར་རེད། ཨ་ལས་ལགས་སོ། ཨ་ནི་འདི་བ་ལས་ཡུལ་མི་དང་ང་རང་ཚོ་བོད་མི་མང་པོ་ཅིག་ཧ་གོ་ཡིན་འདུག་ཀྲི་ཀྲི་པཱ་ལགས་ཀྲི་ཀྲི་པཱ་ལགས། ད་ལྟ་སྤུ་གུ་སྤུ་གུ་དང་ཀྲི་ཀྲི་པཱ་ལགས་ཀྲི་ཀྲི་པཱ་ལགས་དེ་བྱས་ན་སུ་ལ་དྲིས་པ་ཡིན་ན་ཨ་ལས་མ་གི་པཱ་ལགས་ཞིག་འདུག་ག་མེ་ཏོག་ཕུལ་མཁན། ཀྲི་ཀྲི་པཱ་ལགས་རེད། མ་གི་ཀྲི་ཀྲི་པཱ་ལགས། ཀྲི་ཀྲི་པཱ་ལགས། ལེ་བར་དེ་ཚོ་ཡས་ཅིག་ཅ་ལག་ཁུ་ཞིག་ཟེར་ནས། ཀྲི་ཀྲི་པཱ་ལགས་འགྲམ་ཁྱེར་ཀྲི་ཀྲི་པཱ་ལགས་ཟེར། གཅིག་གཅིག་ངོ་ཤེས། རེད། འདི་ག་ལ་ལས་བྱེད་ཚང་མ། འདི་སོ་སོ་མི་ཡ་གི་མཐོ་ས་ནས་མ་གི་ག་བ་བར་དུ་མཐུན་ལམ་ཡག་པོ་ཆོག་རོགས། རེད་ལ། ག་ཟེར་ན་མཐོ་ས་ལས་ཨེབ་ལི་ཀེ་ཤན་ཕུལ་ནི་སྙན་ཞུ་ཕུལ་དགོས་རེད། མ་གི་སོ་ག་བ་བྱས་ནས་ཁུ་དེ་གཙང་མ་བཟོ་རོགས་བྱེད། རྔན་པ་དེ་སྤྲད་དགོས། དེ་གཙང་མ་བཟོ་རོགས་བྱེད། ཕ་གི་དེ་གཡུག་རོགས་ཟེར་ན་མ་གི་འོ་དེ་གལ་ཆེན་པོ་རེད་བ། རེད་རེད། དཔེ་གལ་ཆེན་པོ། གཅིག་གཅིག་ལབ་གཅིག་གཅིག་ལབ་བྱས་ལ་འོང་ཀྲི་ཀྲི་ཀ་ལེག་ཤན་ཟེར་ན་དེ་ཀྲི་ཀྲི་པཱ་ལགས་ཟེར་ན་དེ་ནས་དར་བ་རེད་ཞུ་ཡ་ཡིན། ཀྲི་ཀྲི་ཀ་ལེག་ཤན་དེ་ཀྲི་ཀྲི་པཱ་ལགས་ཆགས་རོགས། པཱ་ལགས་ཆགས་རེད། ལགས་སོ། ལུང་པ་ཡོངས་སུ་ཀྲི་ཀྲི་པཱ་ལགས་ཀྲི་ཀྲི་པཱ་ལགས་ཀྲི་ཀྲི་པཱ་ལགས། ལགས་སོ། ལགས་སོ་པཱ་ལགས། མུ་མཐུད་ནས་ད་ག་རང་ང་ཚོ་ཚང་མ་རྒྱབ་སྐྱོར་ཡོད། བརྙན་ཐུང་གཟིགས་མཁན་དང་ཚང་མ་ཡིན་རོ། ང་ཚོ་བོད་པ་ཚང་མ་དངོས་གནས་ཆོས་དད་ཆེན་པོ་རོ། རེད་རེད། ཨ་ནི་པཱ་ལགས་ལ་ག་དུས་ཡིན་ནའི་རྒྱབ་སྐྱོར་ཡོད་རོ། ཨ་ནི་ལགས་སོ། ད་ག་རང་ཞུ་ཡིན་པཱ་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཨ་ནི་ལགས་སོ། ག་ལ་ག་ནས་ཡིན་ན་ཡིན་ན། ཁྱེད་རང་ག་ནས་ཡིན་ན་ཡིན་ན། ང་སྦིར་ནས། ལགས་སོ། ང་སྦིར་ནས་ཡིན། ད་ད་ག་ཁ་སང་པཱ་ལགས་འདུག་ཚེ་གྲོངས་སོང་ཨ། འདས་གྲོངས་སུ་ཕྱིན་སོང་ཨ། ནི་ད་དེ་ཕྱག་མཆོད་འབུལ་ཞུ་བ་ལེན། ཀྱུང་ནས་ཀྱུང་ནས། ཨ་རེ། ལགས་སོ། ཕྱག་མཆོད་འབུལ་ལེན་ར། ཨ་ནི་ཞོར་ཞར་དང་ཞོར་ལ་བརྙན་ཐུང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་དངོས་གནས་མིག་དཔེ་ལྟ་འོས་པའི་དེ་འདྲའི་བརྙན་ཐུང་འདྲ་བོ་བཟོས་ཏེ་བསྡད་ཀྱི་ཡོད་པཱ་ལགས། ཨ་ནི་ཁྱེད་ཚོ་ར་ད་ཁ་ལག་བར་དུ་ང་ཚོ་ད་ལོ་70་བརྒལ་གི་ཡོད་རེད། རེད། ད་ཅིག་ག་ཚོད་ཚེ་རིང་པོ་དེ་ག་ཟེར་ན་བཅུ་བསྡད་ན་བཞི་བོ་ར། ད་80་ཟེར་ཚེ་འདི་འདྲས་ནས་དེང་གི་བྱེད་ཚུགས་ཡག་གི་ནུས་པ་ཡི་རྫོགས་འགྲོ་གི་ར། རེད་རེད། ཨ་ནི་བག་ཆགས་བཟང་པོ་ཅིག་སོ་སོའི་ངོས་ནས་ཡོད་པ་ཡིན་ན། ཨ་ནི་འོ་སྤུ་གུ་ཚོ་མ་གི་པཱ་ལགས་དེ་དེ་འདྲས་ཕེབས་འདུག་ང་ཡང་དེ་འདྲས་ཞིག་འགྲིག་གོ། ང་ཡང་དེ་ངས་མི་ལ་མིག་དཔེ་བལྟས་ནས་འགྲིག་གི་ར། རེད། ད་ག་རང་རེད། གཅིག་གཅིག་མིག་དཔེ་བལྟས་ནས་ཚུར་ན་ཁོ་བག་ཆགས་དེ་དང་གཅིག་གི་ཡག་པོ་བྱུང་གི་རེད་བསམ་ས་དེ་འགྲིག་གི་འདུག་ལགས། རེད་རེད་རེད། ལགས་སོ་པཱ་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཨ་ནི་པཱ་ལགས། པཱ་ལགས་དུས་ཚོད་ཏིས་འཕྲོ་བརླག་བཏང་སོང་ངས། པཱ་དུས་ཚོད་ཟིན་ངེས་ད། ག་དུས་ཡིན་ནའི་དཀྱིལ་དཀྱིལ་ལ་ཡ་དུས་ཚོད་བསྟུན་དགོས་རེད་མ་གཏོགས་ཅིག་ད་དེ་རིང་ང་དེ་རིང་བྱེད་རོགས་མེད། དེ་རིང་བྱེད་མེད་ལས་ལམ་ཞུ་གི་མེད་ལ། ལགས་སོ་པཱ་ལགས། ཚང་མ་ལ་ཡ་ཅིག་བསྟུན་ཡག་དེ་གལ་ཆེན་པོ་རེད་བ། ལགས་སོ་ལགས། པཱ་ལགས་ཐུགས་རྗེ་ཆེ། ཨོ་ཡ། ད་དཔེ་ཡག་པོ་བྱུང་སོང་། འདི་ད་ལྟ་པཱ་ལགས་ཀྱིས་ད་ལྟ་རྣམ་པ་ཚོ་ད་ལྟ་འདི་མཐོང་ཡོད་ཀྱི་རེད། པཱ་ལགས་ཀྱིས་དེ་མཆོད་པ་དེ་ཧང་སང་ཡ་ད་ལོ་མང་པོ་འདུག་བྱས་ནས་མཆོད་པ་བསྒྲིགས་འདུག་ར། ཨ་ནི་མཆོད་པ་དེ་ཨ་མ་ག་འདྲ་སྙིང་རྗེ་མོ་འདུག་ཨ་ནི་པཱ་ལགས་ཀྱི་ཞལ་འདེབས་བསྡུ་སྟངས་དེ་འོང་རྗེས་སུ་མི་ཚང་གཅིག་གང་ཚང་མར་འདུག་ར། ཨ་ནི་ཐིགས་པ་བསགས་པའི་རྒྱ་མཚོ་ནང་བཞིན་ག་ལེ་ག་ལེ་ཏིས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 ་དེ་འདྲ་བསྡུ་གི་འདུག་ལགས་སོ།